གོ་ཡོད་ན་མེད་ན་ག་རེ། ང་ཚོའི་བརྙན་ཐུང་བསྐྱར་དུ་གཟིགས་ག་ཕེབས་མཁན་དང་ཨ་ནི་སབ་སི་ཀ་རའི་བར་གསར་པ་ཕེབས་རྒྱུ་དཔེ་མང་པོ་འདུག་སྙིང་གི་རུས་པའི་གཏིང་ནས་ཐུགས་རྗེ་ཆེ་གནང་དང་ངེད་ཀྱི་སྨོན་ལམ་ཡོད། ཁྱེད་རང་ཚོ་ཚང་མ་ལ་བྱ་བ་ལམ་འགྲོ་ཆུ་རྒྱུག་རྒྱུག་ཁོ་རང་། ཨ་ནི་ངེད་ཀྱི་ཀོ་ཧྥི་ཐང་གི་ནས་གཏོང་གི་གཏོང་གི་ལ་བྱེད་རོགས། ལས་ཀ་ལ་མགོ་འཁོར། ཆུ་ཚོད་11་ཟིན་གྱི་འདུག་དེ་ཅུང་ངོ་ལ། ཨ་ནི། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཁྱེད་རྣམ་པ་ཚོ་སྐུ་གཟུགས་བདེ་པོ་ཡོད་ཤག་རེད། ང་ཚོ་ཚང་མ་བདེ་ལ་བདེ་པོ་བདེ་རྐྱང་ཡིན་ལགས། སྐད་ཆ་དྲི་མཁན་ཅི་མེད་དེ་ལ་ད་ག་སེ་ལབ་ཡ་བྱོས། ཨ་ཡོ་འཇོག་ལང་གི། འོ་ཡ་དེ་འདྲ་རེད་ཤག་ཨ་ནི་ད་ད་རིང་གནམ་གཤིས་ལབ་དུས་Oh my God གནམ་གཤིས་ཡིད་ཆེས་མར་དེ་འདྲའི་ཡག་པོ། ཉི་མ་ཤར་བསྡད་ཤག་ཁ་སང་འདིའི་སྔོན་ལ་ཉི་མ་ཁ་ཤས་སྔོན་ལ་ག་རེ་འདུག་ལབ་དགོས་པས། འདིར་ཊེམ་པེ་རེ་ཅར། ད་རིང་འདིར་ཤག་ཊེམ་པེ་རེ་ཅར་2་འདུག་ད་ལྟ་ཚེས་གྲངས་2། ཡིན་ནའི་ཉི་མ་ཤར་སྟངས་འདི་ལ་ལྟ་ན་ཧ་ལམ་10་15་དེ་འདྲ་ཡོད་པ་འདྲ་པོ་ཤར་བསྡད་ཤག་ཁྱོད་ཚོ་ངོར་གནམ་གཤིས་ག་འདྲས་འདུག་གས། ཁྱེད་རྣམ་པ་ཚོ་ག་བ་ནས་གཟིགས་བཞུགས་ཡོད། 안녕하세요། ན་ནིང་རེད་ཅིག་རེད། ང་དེ་ཐོག་ཁ་དེ་བ་ཅིག་གཙང་མ་འདྲ་པོ་བཟོས་བྱས་གློག་ཅ་ལག་དེ་འདྲ་མང་པོ་ཡོད་རེད། ད་ར་ངའི་ཕོན་སྔོན་མ་རྙིང་པ་ཕོན་རྙེད་སོང་། ཕོན་ནང་འགྲོ་བྲལ་དུ་ར་སིམ་ཡོད་མ་རེད་ར། སིམ་ཡོད་མ་རེད། ཡིན་ནའི་འདི་གཞས་ཚང་མ་སྔོན་མ་གཞས་གང་བཙུགས་ཡོད་རེད། འོ་འདི་ག་ཚང་མ་འདི་བུར་བསྡད་ཤག་ད་ལྟ་ངས་འདི་ལ་ཨིན་ཊར་ནེཊ་དེ་རེད་ད་གང་དགོས་ཅིག་ཀ་ནེག་བྱས་ཡོད་མ་རེད། སྔོན་མ་དེ་འདི་རེད་ཤག་སྔོན་མ་ཀོ་རི་ཡན་འགྲོ་བའི་སྐབས་ལ་རེད་ཤག་2017་18་ཀྱི་ཕོན་རེད་ཤག་དེ་རེད་བ། དེ་དུས་ང་ཚོ་ཞི་མི་དེ་སླེབས་ཚར་ཚར་རེད་ཤག་དེ་ལ་པར་འདུག་སྙིང་རྗེ། Oh my God། སྟབས་ཡག་འདིའི་སྐོར་དེ་ང་ཧ་གོ་གི་འདུག་སྣང་བ་ཡོད་འགྲོ། ད་རྒྱ་གར་གཞས་ད་བཏང་ཡ་ཡོད་མ་རེད། བོད་གཞས་ཤིག་བཏང་བཞག་གོ་ར། གཙང་མ་བཟོས་ཚར་ཡིན་དེ་ལ། འདི་རེད། ཨ་ནི། དེ་ལ་ད་གཙང་མ་བཟོས་ཚར་ཡིན། གསང་སྤྱོད་ད་འོ་ད། དར་ཚར་ཡིན་ལ་ཡིན་ཆེ། ཁྲ་འབྲུག་ལ་ཚ་ཚ་བཞག་སྐར་མ་གཅིག་དེ་འདྲ་བཞག་གོ་ར། ཨ་ནི། ངས་འདི་ཅིག་བསྟན་དགོས་བསམ་སོང་། ད་ལྟ་ཁ་སང་ཡང་། ངས་ཀྱིས་འདི་ཕྱིན། ད་ལྟ་ང་ཚོའི་གི་མཆོད་ཁང་ནང་ལ་ར། གཙང་མ་བཟོ་ཡ་རག་སོང་། ཨ་ནི། དང་པོ་ངས་ག་འདྲས་ཕྱིན་ཡིན་ལབ་ན་དེ་ལ་སྐུ་པར་འདུག་ཨ། དེ་གཅིག་ཡོད། གཙང་མ་བཟོ་ཡ་ལ་འདྲེ་སྤོ་ཏོ་དེ་འདྲ་བྱེད་ཡ་ལ་འདྲེ་ཕྱིན་ཚང་མ་མ་དེ་བྱེད་ཨབ་ཤི་ཏའོ་བ་བྱེད་ར་བ་དེ་ལ། ཨ་ནི། ཚང་མ་གཅིག་བྱེད་ནང་ལོགས་གཙང་མ་བཟོས། ཏོག་ཤི་ཏོ་ཨ་ཟུར་ལ་དེ་གའི་ཚང་མ་མ་སྤེལ་ནས། ཨ་ད་པའུ་ཌར་བྱོས་འོ་འདི་མཉམ་དུ་བཀྲུས། ཨ་གཞུག་ལ་ཡར་རང་འཇགས་སྒར། དཀའ་ལས་ད་དཔེ་བྱུང་སྟེ་མཚམས་མཚམས་མ་སྤེལ་དུས་ལས་སླ་པོ་ཐོན་གི་མ་རེད། ཨ་འདི་ཡར་བརྒྱུད་གཞུག་གུ་ངས་འདི་ཕྱིན་ཚང་མ་ལ། སྐྲག་ཤོག་འདི་ཡར་བཏུམ་ཡིན་པ། ད་ལྟ་སྐྲག་ཤོག་འདི་འདུག་ཨ། ཕོ་ལི་ཡ་ཡོད་པ་ང་ཚོ། སེན་ཌི་ཝིཆ་འདི་པེག་རྒྱག་གི་ཕོ་ལི་ཡ་འདུག་ཨ། འོ་འདི་མཉམ་དུ་འདི། བྲིས། ན་ནིང་ངེད་ཀྱི། ན་ནིང་རེད་ད་ལོ་གཅིག་སྔོན་ལ་རེད། དེ་ལོ་གཉིས་སྔོན་ལ་རེད་ཤག་གཙང་མ་བཟོས་དུས། འོ་འདི་ང་མཉམ་དུ་བྱེད། འོ་འདི་ང་རོགས་པ་བྱེད་དགོས་ལ་ཟེར་ཡ་དེ། ང་ཡ་དེ་མ་སྤེལ་དུས་མ་མ་ཐོན་བྱས་དཔེ་དམ་པོ་འདུག་ར་ཁ་ཤས། ཨ་གཞུག་གུ་ལ་ད་དེ་སྐྲག་ཤོག་དེ་མ་བཀག་ནས་བཞག་ནས་ལྟ་ཚོད་ལྟ་དགོས་ལ་རེད། སྐྲག་ཤོག་མ་བཀག་ན་ག་རེ་དཀའ་ངལ་དེ་ལོག་གི་མགྱོགས་པོ་སེར་པོ་མགྱོགས་ཀ་ཆགས་ཀྱི་འདུག་ད་ལྟ་ང་ཚོ་དེར་འདི་ཡོད་ར། མཆོད་མེ་སྤོས་ཨ་ནི་སྤོས་སྤར་བྱེད་དགོས་ར། དེ་ཡིན་ན་ཁ་ཤས་མགྱོགས་པོ་མཁྲེགས་པ་འདྲ་སེར་པོ་འདྲ་ཆགས་སོང་། ཨ་ནི་ངས་ད་ད་ལོ་གཙང་མ་བཀྲུས་ཕྱིན་ཚང་མ་སྐྲག་ཤོག་གཡོགས་བཞག་ཡིན། ད་མང་ཆེ་གིས་ད་མཁྱེན་གྱི་རེད་དེ། ད་ལྟ་ང་ཚོ་དེ་ལ་མཆོད་ཁང་ནང་ལ་སྐུ་ཐང་ཡོད་རྒྱུ། ད་དཔེ་ཁོང་རྣམ་པ་ཚོ་ང་ཚོ་འདི་རེད་དོ། སློབ་དཔོན། ད་གནའ་སྔ་མོ་སྔ་མོ་ཁ་ཅིག་འདི་རེད་དོ་ཡ། མང་ཆེ་ཧ་གོ་གི་རེད་ར། དེ་སྙིང་རྗེ། ཁ་སང་ངས་བུ་ལ་འགྲེལ་བཤད་རྒྱག་འདི་བསྟན་ཡིན་པ། ངས་གཙང་མ་བཟོས་ཡིན། ཨ་ནི་ཨེ་འདྲས་ལབ་དུས་བུ་འདི་དོ་སྣང་བྱུང་ཤག་ཨོ་འདི་ཞི་མི་ཞིག་འདུག་བ་ས་སྙིང་རྗེ་བསྟན་འཛིན་གྱི། ང་ཚོའི་ཞི་མི་འདྲ་བོ་འདུག་ལབ་ཡ་བྱུང་དུས། ཨེ་འདྲས་རེད་ཤག་ཨ་ནི་འདིའི་སྐུ་ཐང་དེ་ཚོ་གི་ད་ལྟ་འདི་འདུག་བ། དེ་པར་དེ་འདྲའི་སྦྱར་རྒྱུ་དེ་འདྲའི་མར་ཤར་བ་འདི་ཕལ་ཆེར་ད་ངས་ནོར་མེད་ན་ཕལ་ཆེར་ཕར་ཕྱིན་བརྒྱབ་པ་འདྲ་བོ་འདུག་ད་དེ་གཅིག་དེ་འདྲ་རེད་ཤག་དམིགས་བསལ་ཅིག་རེད་འདུག་ཞུ་ཡ་ཡིན། སྤྱིར་བཏང་ད་ཚང་མ་ད་དམིགས་བསལ་ཡིན་པ་རེད་ར། ད་སོ་སོ་སོའི་དོ་སྣང་བྱེད་མ་བྱེད་འདྲ་བོ་མ་རེད། འདུག་སེ་བྱས་ནས་ཡོད་རེད། བརྒྱད་འདུག་བ་མཉམ་དུ། ད་ལྟ་སྟོན་པའི་སྐུ་དང་པོ་ནས་བྱས། འདུག་སེ་བྱས་ཚང་མ་བསྡོམས་ན་དགུ་འདུག་ར། ཨ་ནི། ད་ལྟ་དབོན་སྟོད་པཱ་ལགས་སྔོན་མ་ལ་རྒན་འགྲོ་ཆོས་ཉིད་རྒན་འགྲོ་ཆོས་ཉིད་ལ་མཉམ་འཇོག་ན་མང་པོ་གོ་མྱོང་ཤག་སྐུ་ཐང་བརྒྱད་ཅིག་བསྟན་སོང་བ། འོ་འདི་གི་ཐོག་ལ་གལ་སྲིད་ཏག་ཏག་ཧ་གོ་འདོད་ཡོད་ན་མཁྱེན་འདོད་ཡོད་ན་ཨ་ནི་tibetswiss.ch ནང་ལ་ཕེབས་ན་དྲ་རྒྱ་ནང་ལ་ར་ཨ་ནི་ཁོ་རང་ཚོས་དེ་ཨེ་འདྲས་ཅིག་སྟོན་གནང་ཤག་དེ་དཔེ་ཡག་པོ་འདུག་འདིའི་ཐོག་ལ་ཆ་ཚང་ཁོ་རང་ཚང་མ་དེ་ད་ཁོ་རང་ཚོའི་སྐོར་ལ་མ་དེ་ནང་འཁོད་ཤག་ཞུ་ཡ་ཡིན། སངས་རྒྱས་བཅོམ་ལྡན་འདས་ནས་བྱས་འདུག་དབུ་བཙུགས་འདུག་ར། ཨ་ནི་དེ་ད་སྐུ་ཐང་གཞན་དག་བརྒྱད་དེ་ནས་དང་པོ་དེ་འདིར་འདུག་དཔལ་མགོན་འཕགས་པ་ཀླུ་སྒྲུབ། ནི་ད་གིན་ཕ་གི་ཅིག་བསྟན་སོང་། ཨ་ནི་གཉིས་པ་འདི་འཕགས་པ་ཐོགས་མེད། འཕགས་པ་ཐོགས་མེད་དེ་འདྲ་ཞིག་འདུག་ཁྱེད་རང་ཚོ་མ་གཞི་ཕ་གི་ནང་ཕེབས་དང་ར་ཡིན་ངས་དེ་དེ་རིང་པོ་འདྲ་པོ་ཆགས་འདུག་ཁོ་པར་ད་སློབ་དཔོན་འཕགས་པ་ལྷ། སློབ་དཔོན་འཕགས་པ་ལྷ་ས་གསུམ་པ་དེ་རེད་བ། སློབ་དཔོན་འཕགས་པ་ལྷ། ཨ་ནི་བཞི་པ་འདི་སློབ་དཔོན་ཕྱོགས་གླང་། སློབ་དཔོན་ཕྱོགས་གླང་བྱས། ལྔ་པ་འདི་སློབ་དཔོན་དབྱིག་གཉེན། དབྱིག་གཉེན་ས། དྲུག་པ་འདི་སློབ་དཔོན་ཆོས་གྲགས། ངས་གལ་སྲིད་པར་འདི་ཆེན་པོ་བཟོས་ན་རོ་ཨ་ནི་འདི་ཡང་གཞུག་གུ་འདི་བྱེད་ཀྱི་འདུག་གཞུག་གུ་གཅིག་ཆེན་པོ་བཟོས་བ། བདུན་པ། སློབ་དཔོན་ཡོན་ཏན་འོད། བརྒྱད་པ་འདི་སློབ་དཔོན་ཤཱཀྱ་འོད། རྒན་འགྲོ་མཆོག་གཉིས་ཀྱི་དེ་ད་ཁོ་རྣམ་པ་ཚོ་རེད་ཤག་ར། ད་ལྟ་བློ་སྐྱོ་འདི་དེ་ནང་འདུག swisstibet.ch ནང་ལ་ཕེབས་ད། ང་རང་ཚོ་བོད་པའི་གི་ཐོག་ནས་ད་གོང་ས་མཆོག་གིས་ག་དུས་ནས་དེ་ནཱ་ལེནྡྲ་གི་རྩ་ག་འདྲ་ཆེན་པོ་ཡིན་པ་དེ་བཀའ་སློབ་མང་པོ་གནང་གི་འདུག་ཨ། ཡ་འདི་འདྲ་བ་རེད་ཤག་ཨ་ནི། གལ་སྲིད་ཡང་འདིའི་ནང་ལ་ངེད་ཀྱི་ཚིག་དེ་འདྲའི་ཏིས་ཅིག་ལབ་སྟངས་ནོར་ཡོད་ན་ཨ་ནི་གཟིགས་མཁན་ཚོ་ད་དཔེ་མཁས་པ་དེ་འདྲ་དཔེ་མང་པོ་ཡོད་རེད་བ། དགོངས་དག་ཞུ་ཡ་ཡིན་འདུག་ཨ་ནི་ཡང་གཙང་མ་བཟོ་ཡ་འདི་ད་ང་རང་ལྷག་བསམ་རྣམ་དག་སོ་སོ་ངོས་ནས་ང་རང་བསམ་པ་གཙང་མ་ཨེ་འདྲས་བཟོས་བྱེད་དུས་ཙམ་པ་ནས་ང་རང་གི་ཕ་ལྷ་ད་ཁོ་རང་ཚོ་ལ་ཡག་འདུག་ཟེར་མཆོད་པ་ཅིག་ཕུལ་ཡིན་བསམ་བྱས་ནས་ངས་གཙང་མ་བཟོ་གི་ཡོད་ཞུ་ཡ་ཡིན་ར། འདི་རེད། སྤྱིར་བཏང་ད་ཚང་མ་གཅིག་ལས་གཅིག་གཙང་གཙང་སྦྲ་དོད་ཡོད་ར་ད་མ་རེད། ད་ལྟ་འདི་ཟུར་གྱི་ལྟོ་བཀོལ་ཡ་དེ་ངས་ལོ་ལྟར་བྱེད་ཀྱི་མེད། ལོ་གཉིས་ནང་ཐེངས་མ་གཅིག་སྤྲོད་ཀྱི་ཡོད་ར། འདི་ཅོག་ངོ་ལ་ངེད་ཀྱི་ད་ག་ང་རང་ག་རེ་བྱས་ཡོད་པ་དེ་ངེད་ཀྱི་རེད་ཚེ་རེད་ཚེ་འདྲ་ཨེ་འདྲ་མཐོང་བྱས་ནས་ཨོ་འདི་ཡག་པོ་འདུག་ང་ཡང་ཉི་མ་གཅིག་དུས་ཚོད་བཏོན་ནས་གཙང་མ་བཟོ་གི་ལབ་ཡ་བྱོས་ར། འདི་ཅོག་ངོ་ལ་ད་ལྟ་དེ་སྐུ་ཐང་གསུམ་འདུག་བ་དེ་ལ། དེ་ལ་ངེད་ཀྱི་འདི་བྱེད་ཀྱི་ཡོད། ད་དེ་ལ་ཇི་ལྟར་ཇི་ལྟར་མ་འདི་བྱས། ཨ་ནི་ཊེམ་པ་རེ་ཅར་30་ནང་ལ་བཀྲུས། ད་ངའི་སི་ཊའིལ་རེད་ད་ལོ་ཡང་རང་བྱེད་སྟངས་འདི། ཊེམ་པ་རེ་ཅར་30་ནང་བཀྲུས། ཨ་ནི་རླན་པ་ཁོ་རང་མར་བཏོན་ནས་དེ་རང་ག་ལ་ཚ་པོ་ཚ་པོ་ཨུར་ཏི་བརྒྱབ་བྱས་ནས། འདི་ཤུ་པ་ར་དེ་སྐུ་འདྲ་དེ་སྐུ་ཐང་དེ་ཐང་ག་དེ་གའི་གཙང་མ་བཟོས། དེ་དེ་རེད་གུ་རུ་མཚན་བརྒྱད། དེ་ལ་སྐྲག་ཤོག་འདུག་སྐྲག་ཤོག་ཡོད་དོ། དེ་པཱ་ལགས་ཁོང་ཚོས་སྔོན་མ་ང་ཚོ་ལ་སྤྲད་དུས་ནས་དེ་འདྲ་ཁྱེར་སླེབས་ཟེར་རོ། གུ་རུ་མཚན་བརྒྱད་དེ་དེ་རེད། ངའི་ཨ་མའི་གི་ང་ཚོའི་ཨ་མའི་ལ་དེ་སྐྱེབ་རྟགས་ཐོན་སོང་། ངས་དེ་དུས་པཱ་ལགས་འོན་ཏེ་པཱ་ལགས་དེ་དུས་གྲོངས་ཡོད་མ་རེད་ར། ད་གྲོངས་ནས་ལོ་བདུན་བརྒྱད་དེ་འདྲ་འགྲོ་གི་ཡོད་རེད་ད་དཔེ་ར། ལོ་མགྱོགས་པོ་ཞེ་པོ་འགྲོ་གི་འདུག་ངས་དེ་དུས་ཨེ་འདྲ་ལས་ད་ངའི་ཨ་མ་གི་སྐྱེབ་རྟགས་ཨེ་འདྲ་ཐོན་སོང་ལབ་དུས་ཨ་ནི་པཱ་ལགས་ཁོ་གཉིས་ཀྱིས་དེ་དུས་ལམ་སང་ཁོ་རང་ཚོ་ཆོས་ཁང་ནས་ང་ལ་དེ་སྤྲད་སོང་ད། ཧ་ལས་ཡ་ར་དེ་འདྲས་དཔེ་དེ་སླེབས་སོང་ར་སེམས་ནང་ལ། ཡ་ཨ་ནི་འདི་བྱས་ནས་ད་དེ་ལ་སྐྲག་ཤོག་ཡོད་རྒྱུ་དེ་ཐེངས་མ་ཨེ་འདྲས་བྱས་ནས་ཤེལ་སྒོ་ཅིག་ཡ་གཏོར་བྱས་ནས་གཙང་མ་བཟོས་ཡིན། གཙང་མ་དཔེ་ཆགས་སོང་། ཨ་ནི་ཇི་ལྟར་དེ་ཡག་འདུག་ཟེར་ཕྱིན་འགྲོ་དུས་ཏེ་སི་ད་ཧ་གོ་གི་འདུག་སོ་སོས་གཙང་མ་བཟོས་ཚར་ཟེར་ན་གཅིག་མེད། ད་ལྟ་ཇི་ལྟར་ཏོ། གཙང་མ་གཙང་མ་ཕིལ་ལས་བྱོས། དེ་ད་ག་རང་རེད། ད་འདི་དེ་སྐུ་ཐང་འདི་ཞེང་ཁ་ཆེན་པོ་རེད། ཐང་ག་སའིཛ་ཆེན་པོ་ད། དེ་རེད། ཨ་ནི་ཕ་ཆུང་ངོ་དེ་སྒྲོལ་མ་སྒྲོལ་དཀར། ཨོ་དེ་འདྲས་རེད། ད་ངེད་ཀྱིས་ག་རེ་བྱས་ཡོད་པ་དེ་ར་ལས་ཀ་དེའི་བདུན་ཕྲག་ནང་ལ། གཟའ་ཉི་མ་དགོང་དག་ནས་འགོ་བཙུགས་ཡིན་པ། ཨ་ནི་རྟག་པར་དགོང་དག་ཏིས་ཏིས་ཏིས་བྱས་ཡིན་ཞུ་ཡ་ཡིན་ཏོ། ཡང་འདི་ང་རང་མཁྱེན་མདོག་ཁ་པོ་བྱས་ནས་མེད་ད་ལོ། ང་རང་ག་རེ་བྱེད་ཀྱི་ཡོད་པ་དེ་དེ་བྱས་ཡིན། ཁ་ཤས་ཡང་སྔོན་མ་ཨ་འདྲས་ལབ་ཀྱི་འདུག་ར། ཨོ་ད་ག་འདྲས་ཡིན་ནའང་ དེ་འདྲའི་མཆོད་ཁང་ནང་ལ་དེ་འདྲའི་ཅ་ལག་ད། དེ་འདྲའི་ད་གཙང་མ་བཟོས་བྱེད་དུས་ད། སྐྱེ་དམན་གྱིས་དེ་འདྲའི་བྱེད་ཡ་ཡོད་མ་རེད་ལབ་ཀྱི་འདུག་ལབ་འདྲའི་ལབ་མཁན་བྱུང་མྱོང་ར། ང་རང་བསམ་གྱི་འདུག་ད་དེ་སོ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 འི་སེམས་པ་རེད་བསམ་གྱི་འདུག་ང་ནི་སོ་སོའི་གི་དེ་འདྲའི་གཙང་མ་བཟོ་དུས་ཙམ་པ་ནས་དཔེ་སོ་སོའི་སེམས་པ་གཙང་མ་ལྷག་བསམ་རྣམ་དག་སེམས་པ་གཙང་མ་འཁྱེར་བྱས་ནས་ད་ངེད་ཀྱི་ལྷ་ལ་ཕར་ཁོང་རྣམ་པ་ཚོ་ལ་གཞན་པ་ང་ཚོ་གས་བྱེད་ཡ་ཡོད་མ་རེད། ཅིག་ཤིང་ཏོག་ཡིན་ནའི་རེད། ཟས་ཡ་ཕུལ་འདྲ་པོ་ག་རེ་ཡིན་ནའི་རེད། ལྷ་ལ་ཡ་ཕུལ་ཡ་མཆོད་པ་ཕུལ་ཡ་བྱས། ཨ་ནི་དེ་ཞག་དང་ཞོར་ལ་དེ་གཙང་མ་ཉར་དགོས་རེད་ཅ་ལག་མ་རེད། མཆོད་ཁང་ནང་ལ་ཡིན་ནའི་རེད། ད་སོ་སོ་ཐང་ཀ་ག་འདྲས་ཡོད་པ་ཡིན་ནའི་དེ་གཙང་མ་མ་ཉར་ན་ཨ་ནི་ད་ག་ཟེ་གི་ཅིག་སྒྲིག་བཞག་ནི་ཡང་ཆོ་མེད་རྒྱུ་འདྲ་པོ་ཞིག་འདུག་ཨ་ཡ། ད་ད་ག་ཟེ་ང་རང་སོ་སོའི་བསམ་ཚུལ་ཡིན་རོ། ཨ་ནི་ང་ནི་ད་ལྟ་བར་དུ་ང་རང་ནང་ལ་ང་ཚོའི་ནང་ལ་ངས་མ་བྱེད་ན་རོ་འདི་ཁོ་ཚོས་བྱེད་ཐུབ་མ་རེད། བྱེད་མཁན་ཡོད་མ་རེད། ཧ་གོ་མ་རེད། ང་འདི་སྔོན་མ་ག་ནས་ཤེས་སོང་ལབ་ན་ང་ཚོ་ད་ལྟ་དེ་དབོན་སྟོད་པཱ་ལགས་ཁོ་ཚོ་དེ་འདྲ་བྱེད་ཀྱི་འདུག་ཨ། ཨ་མ་ནོར་འཛོམས་ལགས་ཁོ་ཚོ་ལོ་རྟག་པར་དེ་འདྲ་གཙང་མ་བཟོ་གི་འདུག་ཨ་ཡ། དེ་འདྲ་ལ་མིག་ལྟ་བྱས་དབོན་སྟོད་པཱ་ལགས་སྔོན་མ་སྙིང་རྗེ་དེ་ལ། སྔོན་མ་ཁོ་རང་དེ་ཡོད་དུས་དེ་ལ་མཚམས་མཚམས་ཡོང་བྱས་ནས་ང་ཚོའི་གི་མཆོད་ཁང་ནང་འགྲོ་མིག་ལྟ་གཙང་མ་བཟོས་ནས་འདི་འདྲ་བྱེད་ཀྱི་རེད། ཨ་འདི་ད་ལྟ་དེ་ག་རེ། སྐུ་ཐང་གི་ད་ལྟ་དེ་རས་དེ་མ་འདུག་སེ་བྱས་ནས་མེ་ཏོག་བཟོ་ཡ་ཚང་མ་ངའི་པཱ་ལགས་ལ་མིག་ལྟ་བྱས་ནས་ང་ཤེས་རོ། འདི་བྱས་ནས་ཨ་ནི་ཕན་ཐོགས་དཔེ་བྱུང་སོང་ང་རང་ལ་ཡིན་ན་རོ། འོ་དེ་འདྲ་བྱས་ནས་ང་ཨ་ནི་ཤེས་ཀྱི་རེད། སོ་སོའི་གི་ག་རེ་ཤེས་པ་དེ་བྱེད་ཡ་རེད་མ་རེད། སོ་སོའི་ཐོག་ནས། དེ་ལ་གཅིག་འདུག་བ་ཐང་ག་ཅིག་དེ། ད་འདི་ལྟར་བ་བེད་ཁོ་རང་100%ཆ་ཚང་ཁོ་རང་དེ་དེ་ཚོ་དེ་གཅིག་འདུག་བ། རི་མོ་ཞིག་འདུག་བ། དེ་ཚོ་ཚང་མ་འདི་རེད་ཤག་ཕར་ཕྱིན་རྒྱག་རྒྱུ། ཧང་སང་ཡ་རེད་ཤག་རོ། ངེད་ཀྱི་ནོར་མེད་ན་དེ་ཕལ་ཆེར་འདིར། ད་ལྟ་ག་རེ་ཟ། ཚེ་རིང་དྲུག་འཁོར། ཨོ་ལ་ལ། ཚེ་རིང་དྲུག་འཁོར། རེད་ལབ་ནས་གོ་མྱོང་ཤག་རོ། ད་དེ་གལ་སྲིད་ཏག་ཏག་མེད་ན་མ་རེད་ལབ་ནས་བ་ལ་ཆེ་ནང་སྐྱོར་རོགས་བྱེད། ཨ་ནི་འདི། ད་ལོ་དེ་ལ། མུ་ཏིག་འདི་རེ་རེ་འདུག་སེ་བྱས་ནས་དེ་ལ། ཁོང་གི་ཕྲེང་བ་རེད་ཟེར། ཕྲེང་བ་རེད་དོ། ཨ་ནི་གོ་ལ་ཡོད་གཅིག་ལ་ཡོད་དེ་རེད་དོ། མུ་ཏིག་ཡ་དེ་འདྲ་རེད་ཤག་འདི་ཤ་བ་འདི་ག་འདྲས་ཤ་ཚ་བོ་འདུག་ཡ་འདྲས་བྱས་ནས་ཁོང་ལ་ཡ་ཟེར་བྱས་ནས་བརྩེ་བ་ཆེན་པོ་ཧོ་ཡ་ཟེར་ཞུ་ཤག་ད། ཞལ་ལག་གཉིས་པོ་གནང་དགོས། ངས་ག་བྱས་ནས་འདོད་ལས་ཀ་གཅིག་བྱེད་ད། Oh my god ཕོན་རྙིང་པ་དེ་རུ་ལྟ་ཉན་མི་འདུག་པས་གཞས་སྐད་ཡག་ག་ཞིག་ཡག་པོ་འདུག་ཨ། དེ་ཁྱབ་བསྒྲགས་མེད་ནས་གཞས་ཉན་ཡོད་རོ། ཡེ་ཤུ་གི་ཁྲི་སི་མ་སི་གི་ཨེཌ་ཝན་སི་གི་ཡག་ལ། ཁ་སང་ངས་མིག་རོ་ནས་ཡག་ལ་བཞི་དེ་ཉོས་ཡིན། བཞི་མཉམ་དུ་ལ་སྒོར་མོ་12ཡིན་ན་13ད་གང་ཅི་13འགྲོ་རེད། ཡག་ལ་བཞི་དེ་ཉོས་ཡིན་རོ། སྦྱིན་བདག་མོས་ལབ་སོང་། མོ་ལོ་རྟག་པ་ཡག་ལ་བཞི་ཉོས། དེ་བུ་བླུག་མོ་རང་ད་ག་སེ་དེ་ལ་ཅ་ལག་དེ་འདྲ་གཅིག་གཉིས་བཞག་འགྲིག་གོ་ཟེར་རོ། ང་རང་ཨའི་ཌི་ཡ་རྙེད་བྱུང་། ཡང་འདི་འདྲ་བོ་ཁྱེད་རང་ཚོས་འདི་འདྲ་བྱེད་ཀྱི་ཡོད་ན། ད་ང་ཚོ་ཕྱི་རྒྱལ་ལུང་པ་ལ་བསྡད་ཡོད་དུས་ཡང་ཕྱི་རྒྱལ་གྱི་ལུགས་སྲོལ་ཏེས་ཏེས་བྱེད་ག་བྱེད་དགོས་ར་མ་ར། མིག་རོ་ཕོན་འདི་དང་པོ་ནས་མ་བརྗེད་བྱས་ནས་པིན་འདི་ལ་བཞག་ཡིན་པ། གཞན་ཡང་ཁ་ལག་ཇག་ཇག་ཡོད་བཏང་འདི་གི་ར་སྐད་ཞེ་ན་ཚབ་ཚོབ་ཚོབ་ལ་ནི། དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཨ་ནི་ཞལ་ལག་མཉེས་པོ་གནང་དགོས། ལྟད་མོ་འདི། ཨེ་པི་སོཌ་འདི་ལྔ་པ་དང་དྲུག་པར་སྒུག་བསྡད་ཡོད། སི་པན་དང་མཉམ་དུ་བཀྲམ་བྱས་ར་ནོ་གོ་ཅི་ད་བཙན་བཙན་བར། ཝའོ། བརྙན་ཐུང་འདི་ད་དུང་སུ་སུ་ཟིན་བཞུགས་ཡོད་བཞུགས་ཤོད་པ་དུ། ཉོབ་ནི་ཕར་འགྲོ་ཚར་ཡིན་པས། ཨོ་ད་མུ་མཐུད་ལྟ་དེ་ཡོད་པས། ང་ཚོའི་བརྙན་ཐུང་བསྐྱར་དུ་གཟིགས་ག་ཕེབས་མཁན་དང་ཨ་ནི་སབ་སི་ཀ་རའི་བར་གསར་པ་ཕེབས་རྒྱུ་དཔེ་མང་པོ་འདུག་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་གནང་དང་ངེད་ཀྱི་སྨོན་ལམ་ཡོད། ཁྱེད་རང་ཚོ་ཚང་མ་ལ་བྱ་བ་ལམ་འགྲོ་ཆུ་རྒྱུག་རྒྱུག་ཁོ་རང་། ཨ་ནི་ངེད་ཀྱི་སེམས་གཏིང་ནས་སྨོན་ལམ་ཡོད། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་འདུག་ཨ་ནི་ངེད་ཀྱི་འབད་བརྩོན་བྱས་ནས་བརྙན་ཐུང་ག་ཚོད་ཡག་ཡག་བཟོ་ཐུབ་པ་བྱས་ནས་ཡར་རྒྱས་བཏང་ནས་བཟོ་ཡ་ཡིན་ཞུ་ཡ་ཡིན་འདུག 아니 그게 대체 무슨 말씀인지. 다 내 거라고요. 그쪽 눈. 지금 제5장역도에 대해서 무조건 주장하시는 거예요? 저 여기서. 그래서 하는 말인데 지금 이 배 마음에 안 드니까 빨리 돌려요. 빨리. 아니, 건물이 제 맘대로 못 가요? 당연히 안 되지. 이 눈알도 내가 샀잖아. 내 돈 내 산. 진짜 미친. 이 술 기름 때문이 아니야. 와. 장기 얼마나 ཨ་མ། ཁ་ལག་འདི་འདྲ་ཞིམ་པོ་ཞེ་པོ་བྱུང་སོང་། ཨ་ནི། བརྙན་ཐུང་རྗེས་མར་མཇལ་ཆོག་པ་བྱེད། ཚང་མ་གཟའ་མཇུག་སྤྲོ་པོ། ཝི་ཀེན་ཌི་སྤྲོ་པོ་སྤྲོ་པོ་བྱུང་བའི་རེ་བ་ཡོད། གནམ་གཤིས་དེ་འདྲའི་རེད་པ། དེ་ན་ད་ཨེ་འདྲ་ཡག་པོ་འདུག་གནམ་གཤིས། ད་དུང་ཁྲ་འབྲུག་ཐོག་ལ་སྐམ་བཞག་ཡིན་པ། ཨ་ནི་འཆམ་འཆམ་བྱས་འགྲོ་ཡ་རེད། ལགས་སོ། ཚེ་རིང་།